ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་25ཉིན་བོད་དུ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་འདི་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ལ་དྭགས་ནང་ལ་ལ་དྭགས་དེ་རེད་ད་ཅིག་མི་མང་དེ་འདྲ་སྐད་འབོད་རྒྱག་མཁན་དང་ཉེན་རྟོག་པ་བར་ལ་གང་ལྟར་བས་ད་ཅིག་དཀའ་ངལ་བྱུང་ཡོད་བ། ཡང་མིན་ན་ཨ་ནི་ཁོང་ཚོ་བར་ལ་གང་ལྟར་བས་ད་ཅིག་ད་རྙོག་དྲ་ཅིག་བྱུང་རྗེས་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ལ་དྭགས་ནང་ལ་ཨ་ནི་མི་ཕལ་ཆེར་བཞི་ཙམ་ཅིག་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་70ཙམ་གང་ལྟར་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དང་པོ་དེ་ལ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ལ་དྭགས་ནང་ལ་ལ་དྭགས་དེར་ད་ཅིག་མི་མང་སྐད་འབོད་རྒྱག་མཁན་དང་ཉེན་རྟོག་པ་བར་ལ་ག་ལ་ད་ཅིག་རྙོག་དྲ་དེ་ག་རེ་ཅན་བྱུང་རེད་ལབ་ད་དེ་མགོ་མ་ཟིན་ངེས་ལ། ད་དང་པོ་དང་ཚོ་ག་ལ་ད་ཅིག་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན། ད་དེ་ད་ཁ་གསལ་དེ་ད་ལ་དྭགས་ནང་དེ་ད་ཅིག་སྐད་འབོད་རྒྱག་ཡ་ད་ཁ་སང་ཚེས་24ཙམ་མ་ཡིན་པ་ད་གང་ལྟར་སྐད་འབོད་རྒྱག་ཡ་ད་གང་ལྟར་དེ་གི་གང་ལྟར་ད་ངོ་རྒོལ་བྱེད་ལས་འགུལ་དེ་ཁ་སང་སྔོན་མ་ནས་སྤེལ་རུ་བ་རོ། ད་དཔེར་ན་ཕ་གི་ཁོང་ཚོ་སྐད་འབོད་རྒྱག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ཕེ་ད་ཕ་གི་ནང་ལ་ད་ཅིག་ཟས་བཅད་ངོ་རྒོལ་ད་ལས་འགུལ་ཞེ་པོ་ཞིག་སྤེལ་སོང་ང་། དཔེར་ན་དེ་ཁ་ཟེར་དེ་ད་ལ་དྭགས་ནང་ལ་རྒྱུ་དེ་ད་ཅིག་ལ་དྭགས་ཀྱི་མི་སྐད་གྲགས་ཆེ་བོ་བསོད་ནམས་དབང་ཕྱུག་ཁོང་ཚོ་ངོས་ནས་ཟས་བཅད་ངོ་རྒོལ་གྱི་ལས་འགུལ་དེ་ཞེ་པོ་སྤེལ་སོང་། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་རྒྱ་གར་གཞུང་ལ་སྐད་འབོད་རྒྱག་ཡ་མ་གང་ད་ཅིག་དེ་འདྲའི་ཟས་བཅད་ངོ་རྒོལ་སྤེལ་དགོས་ཡི་ད་ཅིག་དགེ་བ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ཡང་སྙིང་ཁོང་ཚོ་ངོས་ནས་རྒྱ་གར་གཞུང་རྩ་ནས་ག་རེ་ཞིག་བཙལ་གྱི་ཡོད་རེད། ཨ་ནི་ཁོང་ཚོ་གི་དམིགས་ཡུལ་དང་ཨ་ནི་ཁོང་ཚོའི་ག་ལ་ད་ཅིག་དགེ་བ་རྒྱུ་མཚན་དེ་ག་རེ་རེད་ལ་སྐོར་ལ་ང་ཚོ་ཅིག་དང་པོ་དེའི་སྐོར་ལ་གང་ལྟར་ཅིག་གོ་ས། ཨ་ནི་དེའི་སྐོར་ལ་ཅིག་གོ་ཚུལ་བ་ནི་ད་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ད་ལྟ་ལ་དྭགས་ནང་ལ་ཨ་ནི་དཀའ་ངལ་ཚོ་ག་འདྲ་བྱུང་རེད། ག་རྙོག་དྲ་ཚོ་ག་འདྲ་བྱུང་རེད་ལ་སྐོར་ལ་ད་ང་ཚོ་ཏིག་གང་ལྟར་ཡག་ག་ཅིག་གང་ལྟར་གོ་ཚུལ་རེད་བསམ་རོགས། ད་དེ་ཡང་ཚོ་ཁ་གསལ་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ལྟ་ལ་དྭགས་ནང་ལ་ལ་དྭགས་མི་མང་ངོས་ནས་ག་ལ་ད་ཅིག་གཞུང་ལ་ད་ཅིག་སྐད་འབོད་རྒྱག་ཡ་དེ་ཙམ་མ་ཡིན་པ་དེ་མཉམ་དུ་ག་ལ་ད་ཅིག་ཟས་བཅད་ངོ་རྒོལ་བྱེད་ཀྱི་ད་ཁོང་ཚོ་ཡི་ཅིག་རྒྱུ་མཚན་གཙོ་བོ་ཡང་མ་ག་ད་ཁོང་ཚོ་ག་རེ་བརྩི་ཡི་རེད་ཟེར་ན། ད་དེ་གང་ལྟར་དཔེར་ན་ང་ཚོ་དམིགས་ཡུལ་དེ་མ་ཟད་ཁོང་ཚོ་གི་ད་དམིགས་ཡུལ་གལ་ཆེ་གཉིས་ཡོད་རེད། ད་དམིགས་ཡུལ་དང་པོ་དེ་ག་རེ་ཟེར་ན། ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ལྟ་ལ་དྭགས་ཀྱི་ས་ཁུལ་དེ་ལ་སི་ཊེཊ་ཧུཌ་དགོས་ཡོད་ལབ། ད་སི་ཊེཊ་ཧུཌ་ལབ་ན་མངའ་སྡེ་གི་ཐོབ་ཐང་དེ་སྤྲད་དགོས་ཡོད་ལབ། འོ་དེར་སོང་ད་ཁོང་ཚོ་གི་དམིགས་ཡུལ་དང་པོ་དེ་རེད། ཨ་ནི་དམིགས་ཡུལ་གཉིས་པ་དེ་ད་ཨིན་ཇི་སྐད་ནས་ཤོད་ན་སིགས་ཤེ་ཌུལ་ལབ་ཉིན་གོ། སིགས་ཤེ་ཌུལ་ལབ་སྐབས་སུ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ཕལ་ཆེར་དེ་རང་ཡིན་ས་ཁ་ཟེར་དེ། ད་གང་ལྟར་ཐོབ་ཐང་དྲུག་པ། ཐོབ་ཐང་དྲུག་པ་ལ་ཏོག་ཏོག་གང་ལྟར་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཨ་ནི་དེ་འདྲས་ཀྱི་ཐོབ་ཐང་ཞིག་སྤྲད་འདུག་ཨ་ནི་ད་དེ་གི་ཐོབ་ཐང་དེ་ད་གང་ལྟར་ཏིས་ཏང་ཚོ་ས་ཆ་ཏིས་ཁུག་ཀྱོག་ལ་དེ་ཉེ་ཡམ་ཏིས་ག་ལ་ད་ཅིག་གང་ལྟར་གང་ཏིས་གང་ལྟར་ད་ཁུག་ཀྱོག་ལ་དེ་ཉེ་གང་ལྟར་ད་སོ་སོ་ཏིས་མི་རིགས་ལོགས་ཀ་ཡོད་ད་དེ་ཚོ་ལ་གང་ལྟར་དམིགས་བསལ་རྒྱ་གར་གཞུང་གི་ཐོབ་ཐང་སྤྲད་འདུག་ད་དེ་གི་ཐོབ་ཐང་དེ་ལ་དྭགས་ལ་སྤྲད་ཡོད་ལ། འོ་ད་རྡོག་རྡོག་གང་ལྟར་ཁོང་ཚོ་གི་སྐད་འབོད་རྒྱག་གི་ད་ནི་ཁོང་ཚོ་ཡི་ད་ཅིག་ཟས་བཅད་ངོ་རྒོལ་ཡི་ལས་འགུལ་སྤེལ་གྱི་རྒྱུ་མཚན་གཙོ་བོ་རྒྱུ་མཚན་ལྟེ་བ་གཉིས་དེ་ཆགས་ཡོད་རེད། དང་པོ་དེ་ལ་མངའ་སྡེ་གི་ཐོབ་ཐང་། ཨ་ནི་དེ་གཉིས་པ་དེ་ལ་ད་ཅིག་སིགས་ཤེ་ཌུལ་ལམ་ཐོབ་ཐང་དྲུག་པ་དེ་ཆགས་ཡོད་ལབ་རེད། འོ་ད་དེ་གི་མཉམ་དུ་ད་ང་ཚོ་དཔེར་ན་མངའ་སྡེ་ག་རེ་བྱས་ནས་དགོས་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་ཐོབ་ཐང་དྲུག་པ་ཚོ་ག་རེ་བྱས་ནས་དགོས་རེད་ལ་སྐོར་ལ་ཡང་ང་ཚོ་ཅིག་ལྟ་འོས་ན། ད་དེ་དེ་རེད་ཁ་གསལ་དེ། ད་སྤྱིར་བཏང་2019སྔོན་ལ་ཆ་བཞག་པ་ན་ལ་དྭགས་དེ་ལ་དྭགས་ལ་མངའ་སྡེ་གི་ཐོབ་ཐང་ཡོད་རེད་བ། ད་དེ་སྐབས་སུ་ཁོ་ལ་དྭགས་ལོགས་ཀ་ལ་མངའ་སྡེ་ཐོབ་ཐང་དེ་གས་ཡོད་མ་རེད། དེ་ན་ད་དེ་སྐབས་སུ་ལ་དྭགས་དང་ཇམ་མུ་ཀ་ཤི་མཉམ་དུ་གང་ལྟར་ཁོ་གཉིས་བས་མངའ་སྡེ་ཐོབ་ཐང་ཞིག་སྤྲད་བཞག་རེད་བ། རོ་ད་ཡིན་ན་2019གི་ལོ་ལ་ད་རྒྱ་གར་གཞུང་ངོས་ནས་ད་ཅིག་འགྱུར་བ་གལ་ཆེ་བོ་ཞིག་ག་རེ་བཏང་ཟེར། ད་དེ་སྐབས་སུ་ལ་དྭགས་དང་ཇམ་མུ་ཀ་ཤི་མིར་དེ་ས་ཆ་ལོགས་ཀ་བཟོས་ག་ད་ས་ཁུལ་ལོགས་ཀ་བཟོས་དེ་འདྲའི་གང་ལྟར་བས་ཁོང་ཚོས་ད་ཅིག་ཁྲིམས་ཅིག་ཟེར་བ། ད་ང་ཚོ་ཨིན་ཇི་མ་སོང་ན་རི་ཨོར་ག་ནའི་ཛེ་ཤན་ལབ་རོ། ད་གང་ལྟར་ཁོ་གཉིས་ལོགས་ཀ་བཟོས་རོ། ཨ་ནི་ལོགས་ཀ་བཟོས་ཙམ་མ་ཡིན་པ་དེའི་སྐབས་སུ་ད་ས་ཁུལ་དེ་གཉིས་ལ་ཐོབ་ཐང་དང་རྦད་དེ་ད་2019སྔོན་གྱི་ཐོབ་ཐང་དེ་ནི་རྦད་དེ་ལོགས་ཀ་བཟོས་རོ། ཐོབ་ཐང་ག་རེ་ཟེར་ན་ད་གཉིས་ཆ་ལ་ཡུ་ནི་ཡན་ཊེ་རི་ཊོ་རི་ལབ་ནི་དེའི་ཐོབ་ཐང་སྤྲད། ཡུ་ནི་ཡན་ཊེ་རི་ཊོ་རི་ལབ་སྐབས་སུ་ད་དེའི་གི་ས་ཁུལ་དེ་ཚོ་རྒྱ་གར་དབུས་གཞུང་གི་ཐད་ཀར་སྟངས་འཛིན་བྱས་དེ་འདྲའི་གང་ལྟར་བས་ད་ཅིག་ཐོབ་ཐང་སྤྲད་ཡམ་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་ཅིག་ལ་ཕར་བསྒྱུར་བཞག་རོ། ད་དཔེར་ན་དབུས་གཞུང་ཐད་ཀར་སྟངས་འཛིན་བྱས་དང་ད་རྒྱ་གར་མངའ་སྡེ་གཞན་པ་དཔེར་ན་ག་ལ་ད་ང་ཚོ་ཧི་མ་ཅལ་འདྲ་བོ་རེད། ཨ་ནི་དེ་ད་ཅིག་ཡུ་པི་འདྲ་བོ་དང་བི་ཧར་ཁོང་ཚོ་འདྲ་བོ་ཆ་བཞག་པ་ན་སྤྱིར་བཏང་དབུས་གཞུང་གི་སྟངས་འཛིན་ཡས་ཡར་དེ་ནས་གང་ལྟར་ད་དེའི་མངའ་སྡེ་ཚང་མ་དང་པོ་དེ་ལ་མངའ་སྡེ་གཞུང་གི་སྟངས་འཛིན་བྱས་ཡོད་རེད། ཁོ་ཚོ་ལ་མངའ་སྡེ་ནང་ལ་གཞུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་2019ལོ་ནས་ཨ་ནི་གང་ལྟར་ད་ཅིག་ག་རེ་ཟེར། ཇམ་མུ་ཀ་ཤི་མིར་དང་ལ་དྭགས་ལ་ད་དེ་མངའ་སྡེ་གི་ཐད་ཀར་སྟངས་འཛིན་བྱེད་རྒྱུ་དེ་མེད་པ་བཟོས། ཨ་ནི་དེ་ཐད་ཀར་སྟངས་འཛིན་དེ་རྒྱ་གར་གཞུང་གིས་བཟོས། ད་དཔེར་ན་ད་རུང་ངས་ཕར་དེ་འགྲེལ་བཤད་གཏིང་ཟབ་རྒྱག་ན། རྒྱ་གར་ནང་ལ་ད་ཅིག་ད་ལྟ་ག་རེ་ཟེར་དེ། ད་ལྟ་ དབྱིན་ཇི་སྐད་ནས་ཤོད་ན་Union Territory ཡང་མ་ག་ལ་ད་ཅིག་མངའ་སྡེ་གོ་ལ་ག་ཚོད་དེ་དབུས་གཞུང་ངོས་ལ་ཐད་ཀར་སྟངས་འཛིན་བྱས་དེ་རིགས་ཕལ་ཆེར་ས་ཆ་བདུན་ཙམ་ཅིག་ཡོད་རེད། དཔེར་ན་གཅིག་ལྡི་ལི་ཆགས་ཀྱི་རེད། ཨ་ནི་གཅིག་ཅན་དི་གར། ལཀ་ཤ་དིབ། ཨ་ནི་ད་ལྟ་པོན་ཌི་ཅེ་རི། ད་དུང་དེ་ཡིན་པ་ག་ད་ས་ཆ་ག་ལ་གང་འཚམ་ཡོད། ད་དཔེར་ན་དེའི་སྐབས་སུ་བདུན། ཨ་ནི་2019བྱས་ནི་ད་དབུས་གཞུང་ངོས་ལ་སྟངས་འཛིན་ཐད་ཀར་ཡོད་རྒྱུ་གི་ས་ཆ་གཉིས་དགུ་ཆགས་རེད། ག་རེ་ཟེར་གཉིས་ད་ཇམ་མུ་ཀ་ཤི་མིར་དང་ལ་དྭགས་སླེབས་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་ག་དེའི་སྐབས་སུ་ད་ཅིག་མངའ་སྡེ་གི་ཐོབ་ཐང་དེ་ད་མེད་པ་ཟེར་རྒྱུ་རུ་ཆགས་རེད་བ། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ། ལ་དྭགས་ངོས་ནས་ཨ་ནི་མངའ་སྡེ་གི་ཐོབ་ཐང་དེ་སྤྲད་དགོས་ཀྱི་ཡོད། དེ་རེད་གང་ལྟར་བས་ད་ཁོང་ཚོ་གི་རེ་བ་ཞུ་ཡ་ནི་དེ་འདྲས་གང་ལྟར་བས་ད་ཅིག་ལས་འགུལ་ཞིག་སྤེལ་གྱི་རེད། ད་དཔེར་ན་ད་རུང་དེ་འདྲ་ང་ཚོ་ག་ཟེར་དེ་ད་རྒྱ་གར་དབུས་གཞུང་གི་འོག་ལ་དབུས་གཞུང་གི་ཐད་ཀར་སྟངས་འཛིན་བྱས་དེ་འདྲས་གང་ལྟར་ས་ཁུལ་ཚོ་ཡང་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ད་དབྱིན་ཇི་སྐད་ནས་བཤད་ན་Union Territory ལབ་དགོས་རེད་བ། ད་དེ་གི་ས་ཁུལ་ཚོ་ཡང་དབང་ཆའི་སྒང་ནས་ཡང་དེ་ཚོ་ལོགས་ཀ་ཡོད་རེད། དཔེར་ན་ལོགས་ཀ་ཡོད་དང་མེད་དཔེར་ན། དེའི་སྐབས་སུ་སྤྱིར་བཏང་ལ་དྭགས་དང་ཇམ་མུ་ཀ་ཤི་མིར་གཉིས་ཆ་ལ་དེ་ག་གཉིས་ཀ་གང་ལྟར་དབུས་གཞུང་གི་འོག་ལ་ཐད་ཀར་འགྲོ་ཡ་འགྲོ་ཟེར་ཟེར་དེ་ནས་དེའི་སྐབས་སུ་ཇམ་མུ་ཀ་ཤི་མིར་ལ་ཏིས་གང་ལྟར་པའི་དབང་ཆ་མང་ང་སོ་སྤྲད་རེད་བ། ད་དཔེར་ན་དབང་ཆ་མང་ང་སྤྲད་དང་མ་སྤྲད་དཔེར་ན་ཇམ་མུ་ཀ་ཤི་མིར་དང་ལ་དྭགས་གཉིས་ལ་ཁྱད་པར་ག་རེ་ཟེར་ན། སྤྱིར་བཏང་ཇམ་མུ་ཀ་ཤི་མིར་དེ་དང་ད་ལ་དྭགས་ནང་ལྟར་གྱི་དབུས་གཞུང་གི་སྟངས་འཛིན་ལ་འགྲོ་ཡ་འགྲོ་གི་ཡོད་རེད། དེ་ནས་ད་ཇམ་མུ་ཀ་ཤི་མིར་ནང་ལ་ས་ཁུལ་ད་ག་རང་གི་གདམ་སྐྱོང་གི་ད་དེ་ཡོད་རེད། ང་ཚོ་གྲོས་ཚོགས་ཡོད་རེད། Legislation ཡོད་རེད་ཇམ་མུ་ཀ་ཤི་མིར་ནང་ན། དེ་ཡོད་པ་ཙམ་མ་ཟད་ཕ་གི་ནང་ལ་ད་མངའ་སྡེ་ད་གས་ཁོ་ཚོ་ཡ་མ་དེ་ནས་ག་ད་མངའ་སྡེ་གི་དེ་སྲིད་བློན་ཡོད་རེད་བ། ད་དཔེར་ན་ད་ལྟ་དེ་དེང་སང་ཚོ་ག་ཟེར་དེ་ཨོ་མར་ཨབ་ཏུ་ལ་རེད་བ། འོ་དེ་འདྲ་སོང་ཙང་ག་ད་ཕ་གི་ནང་ལ་ད་ཅིག་ས་ཁུལ་ད་ག་རང་གི་མི་མང་གི་སོ་སོ་སྐུ་ཚབ་དེ་བདམས་བྱས་ག་ད་ཕའི་གྲོས་ཚོགས་ཤིག་ཡོད་རེད། དེ་ནང་ལ་གྲོས་ཚོགས་ཡོད་ཙམ་མ་ཡིན་པ་དེ་ཡོད་རེད། ག་ཟེར་སྲིད་བློན་ཡོད་རེད། སྲིད་བློན་ཙམ་མ་ཡིན་པ་དེ་མཉམ་དུ་རྫོང་དཔོན་ཡང་ཡོད་རེད། དབྱིན་ཇི་སྐད་ཤོད་ན་གོ་ཝར་ནར་དེ་ཡོད་རེད། ཡིན་ན་ད་ཚུར་ཕྱོགས་ད་ལ་དྭགས་ལ་ད་སྤྱིར་བཏང་ཇམ་མུ་ཀ་ཤི་མིར་ལ་ཁོ་ཚོ་དབུས་གཞུང་ལ་རེག་གི་རེད། ཡིན་ན་ལ་དྭགས་ལ་དེ་ཡོད་མ། ལ་དྭགས་ལ་ད་ལྟ་དཔེར་ན་ས་ཁུལ་ཕ་གི་རང་ན་མི་མང་གི་གདམ་སྐྱོང་གི་དེ་གདམ་སྐུ་ཚབ་ཡོད་རྒྱུ། ཨ་ནི་སྐུ་ཚབ་མཉམ་དུ་པའི་གང་ས་ཁུལ་ད་ག་རང་གྲོས་ཚོགས་ཡོད་མ། ད་སྤྱིར་བཏང་རྒྱ་གར་དབུས་ལ་དྭགས་སྐུ་ཚབ་ད་ཡོད་རེད་བ། ང་ཚོ་དེ་དབུས་གཞུང་གི་གྲོས་ཚོགས་ནང་ལ་ཡོད་དེ་ན་ད་གང་ལྟར་ས་ཁུལ་ད་ག་ཕ་གི་རང་ལ་དེ་ཡོད་མ་རེད། དེ་མེད་པ་སོང་ཙང་དཔེར་ན་ལ་དྭགས་ནང་ལ་སྲིད་བློན་ཡོད་མ་རེད། Chief Minister ཡོད་མ་རེད། ལ་དྭགས་ནང་རྫོང་དཔོན་གཅིག་པོ་མ་གཏོགས་ཡོད་མ་རེད། གོ་ཝར་ནར་གྱི་སྟངས་འཛིན་བྱེད་ཡོད་རེད། འོ་དེར་སོང་ཙང་ཨ་ནི་དེ་གི་ཁྱད་པར་དེ་ཡོད་རེད། ད་དེ་རིང་གང་ལྟར་ཁྱད་པར་དེ་བྱས་ད་གང་ལྟར་ག་རེ་ཡིན་ནའི་མ་རེད། གང་ལྟར་ད་ལ་དྭགས་ནང་ལ་མི་མང་གི་སྐད་འབོད་རྒྱག་གི་ད་མི་མང་གང་ལྟར་ཕའི་ལས་འགུལ་སྤེལ་གི་དགེ་བ་རྒྱུ་མཚན་ཨ་ནི་དམིགས་ཡུལ་དང་པོ་དེ་ད་ལ་དྭགས་ལ་ག་ཟེར་དེ་མངའ་སྡེ་གི་ཐོབ་ཐང་དེ་སྤྲད་དགོས་ཡོད་ལབ་རེད་བ། ད་དེ་དང་པོ་བྱས། ད་གཉིས་པ་དེ་Sixth Schedule ལབ། Sixth Schedule ལབ་མཁན་དེ་ད་སྤྱིར་བཏང་Schedule ལབ་པ་ཙམ་གྱིས་གང་ལྟར་ད་ཅིག་གང་ལྟར་དེ་ས་ཆ་ཁུག་ཀྱོག་ལ་དེ་ཉན་ཡམ་དེ་གང་ལྟར་དེ་གང་ལྟར་ད་ལོགས་ཀ་དེ་ཉན་རོ་དེ་ཚོ་ལ་ད་ཅིག་Schedule ལབ་ཡོད་རོ། དཔེར་ན་ང་ཚོ་རྒྱ་གར་ནང་ལ་Scheduled Caste དང་Scheduled Tribes ལབ་མཁན་ཡོད་རོ། དཔེར་ན་དེ་གི་རིགས་དེ་ཚོ་ལ་གཞུང་གི་ཐོབ་ཐང་དེ་ཚོ་ལོགས་ཀ་སྤྲད་ཡོད་རོ། ཁོ་ཚོ་ལ་དཔེ་ད་ཅིག་ལས་ཀ་གང་ནས་ཡིན་ན་རེད། ད་གང་ལྟར་དཔལ་འབྱོར་གང་ཐད་ནས་ཐོབ་ཐང་ལོགས་ཀ་སྤྲད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཆ་རྐྱེན་གཉིས་པ་དེ་Sixth Schedule ལབ་པ་ཙམ་གྱིས་དེ་འདྲ་གི་ད་ཐོབ་ཐང་ཆགས་ཡོད་རེད། ད་དཔེར་ན་དེ་གི་ཐོབ་ཐང་འདྲ་བོ་དེ་ད་དོ་དོ་དེ་Sixth Schedule དོ་དོ་དེ་ག་རེ་ཟེར་ན། ད་དཔེར་ན་དེ་གི་ག་ལ་ད་Sixth Schedule ལབ་ཡོད་མ་ག་ད་དེ་ད་ང་ཚོ་ག་ལ་ཐོབ་ཐང་དྲུག་པ་དེ་ག་དེ་ལ་དྭགས་སྤྲད་ཡོད་ན་དེ་སྐབས་སུ་ལ་དྭགས་ཀྱི་ས་ཁུལ་དེ་ལ་དྭགས་ཁོ་རང་གི་སྟངས་འཛིན་བྱས་དེ་འདྲ་གི་ད་ཅིག་དབང་ཆ་ཐོབ་ཐང་ཞིག་རག་གི་འདུག་བ། དཔེར་ན་ད་ག་ཚོད་དེ་རག་ཡིན་ན་ད་ལ་དྭགས་ནང་ལ་ཡོད་རྒྱུ་ད་ལ་དྭགས་ཀྱི་ས་ཆ་དེ་ལ་དྭགས་རང་གི་སྟངས་འཛིན་བྱས་མ་གཏོགས་ལ་དྭགས་ནང་ལ་མེད་རྒྱུ་མི་གཞན་མ་ཕྱི་ལོགས་ལ་ཡོད་རྒྱུ་མི་གཞན་ས་ཆ་ཉོ་ཆོག་གི་མི་འདུག་བ། ད་དེ་ལ་དྭགས་ཁོ་རང་སྟངས་འཛིན་བྱས་ཡོད་རྒྱུ། ཨ་ནི་དེ་མཉམ་དུ་ད་ཅིག་ལ་དྭགས་རང་གི་སོ་སོ་གི་སྐད་ཡིག་སོ་སོ་གི་རིག་གཞུང་ཨ་ནི་སོ་སོ་གི་ཆས་ཚང་མ་སྟངས་འཛིན་བྱས་དེ་འདྲས་ཀྱི་ཐོབ་ཐང་ཞིག་དེའི་འོག་ལ་འདུག་བ། རོ། ད་དཔེར་ན་དེ་གི་ཐོབ་ཐང་དེ་ད་ལ་དྭགས་ལ་དགོས་ཡོད་ཙམ་མ་ཡིན་པ་ད་དེ་རྒྱ་གར་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་མངའ་སྡེ་ཁ་ཤས་ལ་དེ་སྤྲད་ཚར་འདུག་བ། ད་North East ཁ་ཤས་ལ་སྤྲད་འདུག་དཔེར་ན་དེ་གི་Sixth Schedule ལ་ནི་ཨ་སམ་ལ་སྤྲད་རེད། ཨ་ནི་དེ་གི་མཉམ་དུ་ད་ག་རེ་ཟེར་དེ། ཨ་སམ་ལ་སྤྲད་རེད། མེ་གྷ་ལ་ཡ་ལ་སྤྲད་རེད། ཏི་རི་པུ་ར་ལ་སྤྲད་རེད། མི་ཛོ་རམ་ཁོང་ཚོ་ལ་དེ་ཚང་མ་སྤྲད་རེད། འོ་དེ་གི་གང་ལྟར་ད་དེ་ཐོབ་ཐང་དེ་སྤྲད་དགོས་ལབ་རེད། ན་འདི་ཐོབ་ཐང་སྤྲད་པ་ད་ངས་ལ་ཤོད་ནང་ལྟར་གི་ད་ལ་དྭགས་ཁོ་རང་ནང་ལ་ད་ཅིག་གང་ལྟར་རང་སྲིད་རང་སྐྱོང་གང་ལྟར་གནས་བབ་ཅིག་ཐོག་ནས་སོ་སོ་ས་ཆ་སོ་སོ་བདག་པོ་རྒྱག་ཡོད་རྒྱུ། ཨ་ནི་སོ་སོ་གི་རིག་གཞུང་སོ་སོ་གི་སྐད་ཡིག་སོ་སོ་གི་ད་ཆས་ཚང་མ་སོ་སོ་རང་བདག་པོ་རྒྱག་དེ་འདྲ་གི་ཐོབ་ཐང་ཞིག་རག་གི་རེད། འོ་དེ་འདྲའི་གང་ལྟར་ད་ཅིག་ཐོབ་ཐང་ཅིག་ལ་དྭགས་ལ་དགོས་ཀྱི་ཡོད་ལབ་རེད། ད་དེ་དགོས་ཡ་ཞིག་ད་ནི་ཁོང་ཚོ་ངོ་རྒོལ་དང་སྐད་འབོད་དེ་རྒྱག་བསྡད་ཡོད་རེད། འོ་དེ་ལྟར་ད་རྡོག་རྡོག་གང་ལྟར་ད་དང་པོ་དེ་ལ་ཁོང་ཚོ་གི་ཆ་རྐྱེན་གལ་ཆེ་བོ་གཉིས་དེ་དེ་འདྲ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ད་དེ་མཉམ་དུ་ད་ངས་དང་པོ་དེ་ཏིག་ལྷག་བྱས་དེ་ག་ལ་ཤེ་ན། ད་སྔོན་མ་2019ལ་ད་དབུས་གཞུང་ངོས་ནས་ད་ཇམ་མུ་ཀ་ཤི་མིར་དང་ལ་དྭགས་ཕར་ལོགས་ཀ་བཟོ་ཡ་དེ་ག་ལ་ད་ཁྲིམས་དེ་ག་འདྲ་ཟེར། ད་དེ་སྐབས་སུ་དེ་མ་ཟད་སྔོན་ལ་ཁོང་ཚོ་ལ་ཕེ་ད་ཅིག་མངའ་སྡེ་གི་ཐོབ་ཐང་ཙམ་མ་ཡིན་པ་དམིགས་བསལ་ཁོང་ཚོ་ལ་དེ་ཅིག་ཡར་ག་རེ་ཟེར་དེ། Article་370ཡང་མ་ཁ་ལོ་ད་ཅིག་དོན་ཚན་370ན་ནི་ད་ང་ཚོ་བཅའ་ཁྲིམས་ནང་ལོགས་རྩ་ཁྲིམས་ནང་ལོགས་ནི་དོན་ཚན་370ཅིག་ཇམ་མུ་ཀ་ཤི་མིར་སྤྲད་ཡོད་རེད། ད་དེ་ག་རེ་ཟེར་ན་ཨིན་ཇི་སྐད་བཤད་ན་Special Status ལབ་རེད། Special Status ལབ་ཡི་སྐབས་སུ་ ག་རེ་ཟེར་ན་1947གྱི་སྔོན་ལ་ཇམ་མུ་ཀ་ཤི་མིར་ལབ་མཁན་ཚོ་ཐད་ཀར་དབུས་གཞུང་ལ་ཡོད་མ་རེད། ཁོང་ཚོ་ག་རེ་ཟེར་ན་རྒྱལ་པོ་གི་སྟངས་འཛིན་བྱེད་རོགས། Princely State རེད་བ། འོ་དེར་སོང་ཙང་ཨ་ནི་ཁོང་ཚོ་དབུས་གཞུང་ལ་འཛུལ་བའི་ཆེད་དུ་ཨ་ནི་དེ་སྐབས་སུ་རྒྱ་གར་དབུས་གཞུང་ནས་ཁོང་ཚོ་ལ་དམིགས་བསལ་ཐོབ་ཐང་སྤྲད་རེད། ད་དེ་ཨར་ཊི་ཀལ་370། ད་དཔེར་ན་དེ་ལ་བརྟེན་བྱས་དཔེར་ན་ཇམ་མུ་ཀ་ཤི་མིར་དེ་ཚོ་ལ་སོ་སོ་གི་དཔེ་དེ་རྩ་ཁྲིམས་དང་གང་ལྟར་ད་ཅིག་ཡར་ཡིན་ན་ད་དེ་ཚོ་མེད་པ་བཟོ་ཆེད་དུ་ཨ་ནི་རྒྱ་གར་གཞུང་ངོས་ནས་ད་དེ་ལོགས་ཀ་བཟོས་རོགས། དཔེར་ན་དེ་གི་ཐོབ་ཐང་སྤྲད་སོང་ལ་ཡང་རྙོག་དྲ་མང་པོ་རེད། ད་མངའ་སྡེ་ཁ་ཤས་ངོས་ནས་དེ་ཁས་ལེན་བྱེད་ཡས་མ་རེད། དེ་སྤྲད་ཀྱི་རྒྱུ་མཚན་ཁོ་རང་མི་འདུག་ལབ་རེད་བ། ད་གང་ལྟར་དེ་ག་རེ་ཡིན་པ་གང་ལྟར་ད་དེ་སྐབས་སུ་བཅའ་ཁྲིམས་ཀྱི་དོན་ཚན་370དེ་ཡང་མེད་པ་བཟོས། ཨ་ནི་དེ་མཉམ་དུ་ལ་དྭགས་དང་ཇམ་མུ་ཀ་ཤི་མིར་དེ་ལོགས་ཀ་བཟོས་ཤག་འོ་དེ་འདྲའི་གི་གནད་འགག་ལ་གཞིགས་ཏེ་ད་ད་ལྟའི་ཆར་ལ་དྭགས་ངོས་ནས་ད་ཁོང་ཚོ་ལ་མངའ་སྡེ་གི་ཐོབ་ཐང་དགོས་ཀྱི་ཡིན་ལ་ཡིན། ད་གནད་འགག་ཐུག་ས་དེ་འདྲ་འདྲ་བོ་ཅིག་ཆགས་ཡོད། དེ་འདྲ་སོང་ད་གང་ལྟར་ཁ་སང་ཕའི་མི་མང་གི་སྐད་འབོད་རྒྱག་ཡ་དང་མི་མང་དང་ཉེན་རྟོག་བར་ལ་གང་ལྟར་རྙོག་དྲ་བྱུང་ས་གི་ད་རྒྱུ་མཚན་གཙོ་བོ་དེ་ཆགས་ཏེ་རེད། ད་སྤྱིར་བཏང་རྒྱ་གར་གཞུང་ངོས་ནས་ད་གང་ལྟར་ད་ལྟ་ལ་དྭགས་ནང་ལ་ཡོད་མཐོ་རིམ་འགོ་ཁྲིད་གལ་ཆེ་མཉམ་དུ་ད་གྲོས་བསྡུར་བྱེད་འོ་ལབ། ད་གྲོས་བསྡུར་པ་ལས་སྤྱི་ཟླ་9པ་གི་ད་ལྟ་སྤྱི་ཟླ་10པ་རུ་9པ་རུ་ད་ལྟ་སྤྱི་ཟླ་10པ་ཚེས་6ཉིན་སོགས་ལ་ད་ད་ལྟ་དབུས་གཞུང་གི་འགོ་ཁྲིད་དང་ལ་དྭགས་ཀྱི་ད་གང་ལྟར་འགོ་ཁྲིད་ཚོ་བར་ལ་ཕར་གྲོས་བསྡུར་བྱེད་ཡོད་དོ། གང་ལྟར་ཅིག་སྐད་ཆ་བཤད་དོ་གང་ལ་རུ་བ། ད་ཡིན་ན་གང་ལྟར་ཁ་སང་ཕའི་རྙོག་དྲ་བྱུང་ངས་ད་ཁ་སང་ཡང་ཕའི་ཏིས་ད་གང་ལྟར་རྙོག་དྲ་དེ་གང་ཚོ་ད་ཅིག་དྲག་པོ་ཆགས་རུ་བ། མེ་མདའ་གཞུ་ཡ་འདྲ་བོ་དང་དེ་འདྲ་བྱས་ན་ད་མི་བཞི་ཙམ་གྲོངས་ཡ་དང་ཨ་ནི་མི་70ཙམ་ལ་རྨས་སྐྱོན་ཕོག་རེད། འོ་ད་དེ་ཡང་ག་རེ་བྱས་བྱུང་ལབ་ན་ད་དེ་ད་ལྟ་ད་དབུས་གཞུང་དང་ད་ལྟ་ལ་དྭགས་ནང་ལ་སྐད་འབོད་རྒྱག་མཁན་དང་སྐད་འབོད་རྒྱག་མཁན་འགོ་ཁྲིད་མཁན་གྱི་འགོ་ཁྲིད་ངོས་ནས་ཡང་འགྲེལ་བཤད་ལོགས་ཀ་ལབ་ཡས་རེད་བ། ད་ལྟ་ད་ཅིག་དཔེར་ན་ཕའི་ལ་དྭགས་ནང་ལ་སྐད་འབོད་རྒྱག་མཁན་འགོ་ཁྲིད་ད་དཔེར་ན་བསོད་ནམས་དབང་ཕྱུག་ཁོང་ཚོ་ལབ་ཡ་བྱས་ན་གང་ལྟར་ད་ཅིག་ད་ལྟ་བར་དུ་གང་ལྟར་ཅིག་བསོད་ནམས་དབང་ཕྱུག་ཁོ་རང་འགོ་ཁྲིད་པའི་ཐོག་ནས་སྐད་འབོད་དང་ལས་འགུལ་ཚང་མ་དཔེ་དེ་ཞི་བ་ཁོ་རང་ནས་སྤེལ་ཡིན། དཔེ་དེ་གྷན་དྷི་རྒྱ་གར་གྱི་ད་ང་ཚོ་ཞི་བའི་གི་འགོ་ཁྲིད་ཡང་མིན་འཛམ་གླིང་ཞི་བའི་འགོ་ཁྲིད་གྷན་དྷི་གི་ཁ་ལོ་ད་ཅིག་གང་ལྟར་འཚེ་བ་མེད་པའི་ཐབས་ལམ་དེ་ལ་གཞི་བཞག་ནས་བྱས་ཡིན། ད་ཡིན་ན་དེ་བྱས་ན་དེ་ལ་འབྲས་བུ་ཟེར་མཁན་དེ་མི་འདུག་ཟེར་དཔེ་དེ་གང་ལྟར་ཡ་མེད་བཏང་འདུག་ཟེར། དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ད་གཞོན་སྐྱེས་ཁ་ཤས་རླུང་ལངས་ནས་གང་ལྟར་ད་ཅིག་བྱེད་རྒྱུ་རེད་དོ་དེ་འདྲ་ཅིག་བཤད་འདུག་བ། དེ་ཡང་རྒྱུ་མཚན་གཉིས་པ་ག་རེ་ཟེར་ན་ད་དེ་གང་ལྟར་ཕ་གི་ནང་ལ་ད་ཅིག་ཁོ་སྐད་འབོད་རྒྱག་ཡ་མེད་ཙམ་མ་ཡིན་པ་མི་མང་ག་ལ་གང་འཚམ་ཞིག་ཟས་བཅད་ངོ་རྒོལ་བྱེད་པ། ཟས་བཅད་ངོ་རྒོལ་བྱེད་སྐབས་སུ་ཁ་ཤས་དཔེ་དེ་ད་གནས་སྟངས་ཤོར་ཛ་དྲག་པོ་སླེབས་བསྡད་རོ། ད་ཉི་མ་མང་པོ་ཟས་བཅད་ངོ་རྒོལ་བྱེད་སྐབས་སུ་ད་ཞེད་སྣང་ཚ་བོ་དེ་འདྲ་སོང་ཙང་། དེ་འདྲའི་གནས་སྟངས་ཛ་དྲག་པོ་ཡོད་ཀྱི་ཡིན་ལ་ནི་རྒྱ་གར་གཞུང་ངོས་ནས་ད་ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་ཚོད་དེ་དཔེ་དེ་ཞེ་པོ་རྐང་ཚུགས་རིང་པོ་ཞེ་པོ་སྤྲད་འདུག་ཟེར། དཔེ་དེ་སྤྱིར་བཏང་ཉི་མ་ལྔ་དྲུག་ཅིག་ནས་སྐད་ཆ་བཤད་ན་འགྲིག་གི་རེད་ན་དཔེ་དེ་རྐང་ཚུགས་རིང་པོ་རེད། འོ་དེར་སོང་ཙང་ཨ་ནི་ཁ་སང་ངོ་རྒོལ་དང་དེའི་གང་ལྟར་ཁ་སང་ད་དྲག་པོའི་དཀའ་ངལ་དེ་བྱུང་བ་ལབ་པ་རེད། ཨ་ནི་དེ་མཉམ་ད་གཞན་མ་གཅིག་དེ་ག་རེ་ཟེར་ན་ད་གང་ལྟར་རྒྱ་གར་ནང་ལ་ད་ཅིག་ལས་ཀ་གི་དཔེ་དཀའ་ངལ་འདུག་ལབ་པ་རེད། གང་ལྟར་སྤྱིར་བཏང་རྒྱ་གར་གཞུང་ངོས་ནས་ད་ཅིག་ག་ཟེར་ལ་དྭགས་ངོས་ནས་གང་ལྟར་ལ་དྭགས་ནང་ལས་ཀ་གི་དཔེ་དཀའ་ངལ་འདུག་ལབ་ད། ལས་གནས་ཀྱི་ད་ཁ་ལོ་དང་ཚོ་སྤྱིར་བཏང་རྒྱ་གར་གཞུང་ངོས་ནས་ཕ་གི་ནང་ལས་ཀ་མང་པོ་ཅིག་སྤྲད་དང་དེ་འདྲའི་ཁས་ལེན་བྱས་སོང་ཡང་དེ་བྱས་ཡོད་ན་དེ་ཁས་མི་འདུག་ཟེར། འོ་དེ་འདྲའི་གང་ལྟར་དཀའ་ངལ་ཞིག་ལ་གཞིགས་བྱས་ཨ་ནི་ད་ཁ་སང་གི་ངོ་རྒོལ་དེ་བྱུང་བ་རེད་ལབ། ད་ངོ་རྒོལ་ད་བྱུང་རེད་ན་ཁ་སང་གི་ད་ཅིག་དྲག་པོ་ཡི་གང་ལྟར་དོན་རྐྱེན་དེ་བྱུང་བ་རེད་ལབ་རོ། ད་ཡིན་ན་ད་ཚུར་ཕྱོགས་དེ་ལ་རྒྱ་གར་གཞུང་ལ་ན་ད་དེ་འདྲ་རང་མ་ཡིན་པ་ཏོག་ཏོག་ད་དེ་བས་དེ་དང་པོ་དེ་ལ་རྒྱ་གར་གྱི་དེར་ཕྱོགས་འགལ་ཚོགས་པ་ཀོང་རེ་སི་ཟེར་རྒྱུ་རེད་ཤག་ལབ། ད་ཀོང་རེ་སི་ངོས་ནས་ཏོག་ཏོག་དེའི་རྒྱབ་ལ་གཡོ་ཇུས་འཁྲབ་བྱས་ད་གང་ལྟར་ཁ་སང་དུ་བལ་ཡུལ་དང་ད་ཅིག་རྒྱལ་ཁབ་གཞན་མ་ལ་བྱུང་སོང་ད་དེ་འདྲ་བོ་ཅིག་གང་ལྟར་བཟོ་ཡ་ཆེད་དུ་ཨ་ནི་ཀོང་རེ་སི་གཡོ་ཇུས་འཁྲབ་རྒྱུ་རེད་ཤག་དཔེར་ན་གཡོ་ཇུས་འཁྲབ་དང་མ་འཁྲབ་པའི་དེ་ཁ་སང་ད་ཅིག་ཕའི་མེ་དུ་འབར་ཡ་དཀའ་ངལ་འཕྲད་སྐབས་སུ་ཕལ་ཆེར་ཁ་ཤས་ད་དེ་འདྲ་དབུས་གཞུང་BJPགི་དེར་ད་ཅིག་ལས་ཁུངས་དེ་ཚོ་ན་མེ་དུ་འབར་བའི་གནས་ཚུལ་ད་ཐོན་འདུག་དེར་སོང་ཙང་ཨ་ནི་དེ་བས་བྱེད་རྒྱུ་རེད་ཤག་རོ། ད་བས་ཁ་སང་ད་ཀོང་རེ་སི་ཙམ་མ་ད་དེ་རིང་དུ་བས་ད་རྒྱ་གར་ད་ནང་སྲིད་ལས་ཁུངས་ལ་ན་ད་གང་ལྟར་ཁ་སང་ཅིག་དྲག་པོའི་ལས་འགུལ་སྤེལ་རྒྱབ་ལོགས་ལ་ཏིས་གང་ལྟར་ད་ལྟ་ལ་དྭགས་ཀྱི་འགོ་ཁྲིད་བསོད་ནམས་དབང་ཕྱུག་གིས་ནི་འགན་འཁུར་དགོས་འདུག་ལབ། ཏིས་གང་ལྟར་བསོད་ནམས་དབང་ཕྱུག་འགྲིག་མི་འདུག་ལབ། དཔེར་ན་བསོད་ནམས་དབང་ཕྱུག་གིས་ནི་ཁ་སང་ད་ལྟ་ཅིག་ལས་འགུལ་དེ་སྤེལ་བའི་སྐབས་སུ་ད་ཅིག་དཔེར་ན་ད་ལྟ་ཁ་སང་དུ་བལ་ཡུལ་གྱི་སྐད་འབོད་ཀྱི་ག་ད་འགན་འཛིན་ག་རེ་ཟེར་ཡོད་བ། ད་དེའི་སྒང་ལ་སྐད་ཆ་བཤད་ཡ་དེ་ཚོ་དཔེ་ཆ་བཤད་ཡ་དེ་ཙམ་མ་ཡིན་པ་ད་ལྟ་སྔོན་མ་ད་དེ་ཨ་རབ་སི་པི་རིང་ལ་ཉེ་ཅིག་ད་ཁ་ཆེ་ས་ཁུལ་ན་དཔེ་དེ་ངོ་རྒོལ་ཤུགས་ཆེ་ཞེ་པོ་ཞིག་ལངས་རོ། ད་དེ་ཚོ་དཔེ་ཆ་བཤད་ག་ཚོ་འགྲིག་མེད་བ། དེ་ཚོ་ཡི་གང་ད་ད་ཏག་ཏག་བསྡད་མི་འདུག་ལབ་རོ། ཨ་ནི་དེ་ཙམ་མ་ཐུང་ད་ཁ་ཤས་ལ་ཟེར་ན་ད་བསོད་ནམས་དབང་ཕྱུག་གི་རྒྱབ་ལོགས་ཡང་དེ་རེད་ཕྱིའི་རྒྱལ་ཁབ་ཀྱི་དཔེ་ཆ་བཏང་གི་ཡོད་ད། དོ་སྣང་དོགས་པ་ལྟར་བྱེད་ཀྱི་འདུག་ད་དེ་ཚོ་ད་གནས་ཚུལ་ཙམ་ཞིག་མ་གཏོགས་ག་ཚད་གསལ་བོ་ཞིག་གས་ད་ལྟ་གསལ་བོ་གས་མི་འདུག་དེ་ཡིན་ན་ད་དེ་འདྲ་གི་ཡང་རྙོག་དྲ་སླེབས་འདུག་དེ་ཙམ་མ་ཡིན་པ་ད་ག་ད་ལྟའི་ཆར་བསོད་ནམས་དབང་ཕྱུག་གི་རྒྱབ་ལོགས་ལ་ཕའི་བརྟག་དཔྱད་བྱེད་དེ་ལབ་ད་རོ། ད་དཔེར་ན་ག་རེ་ཟེར་དེ་ད་ལྟ་ལ་དྭགས་འགོ་ཁྲིད་བསོད་ནམས་དབང་ཕྱུག་ཁོ་རང་ངོས་ནས་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་བཙུགས་འདུག་བ་རོ། ད་དེའི་ཚོགས་པ་དེ་ལ་ཕལ་ཆེར་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་པེ་ཤག་ཞིག་བཏང་གི་ཟེར། ད་རོགས་ད་དེ་ད་ཁོ་ཆབ་སྲིད་དང་གས་འབྲེལ་བ་ཡོད་མེད་གང་ལྟར་ད་རོགས་སྐྱོར་ཅིག་ད་དེའི་རོགས་སྐྱོར་དེ་དེ་ཚང་མ་རྒྱ་གར་ནང་སྲིད་ལས་ཁུངས་ངོས་ནས་བཀག་ཚར་འདུག་བ། དེ་ད་དེ་བཏང་ཆོག་གི་མེད་པ་བཟོས་བཞག་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་མདང་དགོང་གང་ལྟར་རྙོག་དྲ་བྱུང་བའི་རྩ་ལ་ད་རྒྱུ་མཚན་གཉིས་ལས་ད་ལྟ་ལ་དྭགས་མི་མང་དང་ཨ་ནི་མི་མང་འགོ་ཁྲིད་མཁན་འགོ་ཁྲིད་ངོས་ནས་འགྲེལ་བཤད་རྒྱག་གི་རེད། ཨ་ནི་དེ་གི་མཉམ་དུ་དབུས་གཞུང་གི་འགྲེལ་བཤད་སླེབས་ཡོད། ད་ཡིན་ན་ག་རེ་ཏག་ཏག་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་འདི་དང་དུ་ཁ་གསལ་ཏེ། ད་ལ་དྭགས་དེར་ད་ཅིག་སྐད་འབོད་དང་ངོ་རྒོལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ནང་མཇལ་ཡོང་། ཐུགས་རྗེ་གནང་།